ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་24དང་། ཕྱི་ལོ་2021ལོའི་ཟླ་བ་9པའི་ཚེས་པ་30། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ཐོག་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ལ་ལན་འདེབས་དང་འབྲེལ་བའི་དཔེ་དེབ་དབུ་འབྱེད་དང་སྦྲགས་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2021ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26པའི་གྲ་སྒྲིག་ཚ་ཚ་འུར་འུར་ངང་འགྲོ་བཞིན་འདུག། ལས་རིམ་རྒྱས་པ་གཤམ་ལ་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་འདི་ལོའི་སྤྱི་ཟླ་5པའི་ནང་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70འཁོར་བའི་ཉིན་བོད་ཐོག་རྒྱབ་ཤ་དཀར་པོ་ཟེར་བ་བཏོན་པ་དེར་དབྱིན་སྐད་ཐོག་ལན་འདེབས་ཀྱི་དཔེ་དེབ་དབུ་འབྱེད་དང་འབྲེལ་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཐོག་གི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆར་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་གནང་བའི་དཔེ་དེབ་བཙན་འཛུལ་དང་བཙན་འོག་གི་ལོ་ངོ་70ཕྱིན་པའི་བོད་ཞེས། Tibet 70 Years of Occupation and Oppression ཞེས་པ་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་དང་སྦྲགས། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་ལ་གཞི་མ་བཅོལ་བར་རྒྱ་ནག་ནང་ཡོད་པའི་རྒྱ་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་བསླུ་བྲིད་གཏོང་གི་ཡོད་པ་གསུངས་སོང་། ཨ་ནི་རྒྱ་ནག་གཞུང་ངོས་ནས་ད་བོད་བཅིངས་འགྲོལ་བཏང་ནས་ལོ་70འཁོར་བའི་གི་ཨ་ནི་དེབ་ཟེར་ཡ་ཅིག་ད་བོད་བཅིངས་འགྲོལ་གང་ལྟར་ཅིག་གཞན་པ་ཅིག་གི་བཙན་འོག་ལ་ཡོད་ནའི་རེད། ང་ཚོ་ནང་ལོགས་ལ་ཡ་གདུག་རྩུབ་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ད་བཅིངས་འགྲོལ་བཏང་ཡིན་ཟེར་བྱས་བྱས་ཨ་ནི་ལོ་70འཁོར་བའི་གི་རྒྱབ་ཤ་དཀར་པོ་ཕྱིན་འདུག་ཕྱིན་བཏོན་པ་རེད། ཨ་ནི་དེ་སྔ་ང་ཚོ་རྒྱབ་ཤ་དཀར་པོ་རྒྱ་ནག་གི་བཏོན་ཚད་དེ་གའི་དེ་ལ་ཡང་ང་ཚོ་ལན་བརྒྱབ་ཡོད་རེད། ད་ཡིན་ནའི་2018དེ་ལ་ལན་དེ་བཏོན་ཡོད་མ་རེད། ཨ་ནི་ད་རིང་དེ་ལྷག་པར་དུ་ང་ཚོ་དེ་འཛིན་སྐྱོང་གསར་པ་སླེབས་ཚར་ཞིག་བྱས། ཨ་ནི་2018དེ་ལ་ལན་བརྒྱབ་མེད་པའི་སོང་ཙང་ད་ད་རིང་དེ་ལན་ཅིག་ཡིན་གཅིག་མིན་གཅིག་བརྒྱབ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་འདུག་ཕྱིན་མཐོང་བ་རེད། ཨ་ནི་སྤྱི་ཡོངས་ནས་ད་རྒྱ་ནག་གི་གནད་དོན་ག་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ནའི་རྒྱ་ནག་ཁོ་རང་ཚོ་གི་གོ་བ་ལེན་ཕྱོགས་དང་ཁོ་རང་ཚོ་ལ་ཡ་ཁེ་ཕན་ཡོད་པ། ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་མི་རིགས་མགོ་སྐོར་བཏང་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བཏང་ཡ་ལ་ཡ་ད་དམིགས་བྱས་འདུག་ཕྱིན་བྱེད་ཀྱི་ཡོད་པ་འདི་ང་ཚོ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་འདི་ལ་ལན་ཅིག་ང་ཚོ་འདུག་ཕྱིན་བཏོན་ཡོད། ད་འདི་ལ་ཡ་འགོ་བརྗོད་འདྲ་བོ་འདི་ཨ་ནི་ལོ་70གི་བཙན་འཛུལ་དང་ཨ་ནི་ལོ་70གི་གདུག་རྩུབ་ཟེར་ནས་འདི་འགོ་བརྗོད་ལ་བརྒྱབ་བཞག་ཡོད། ག་རེ་ཟེར་ན་ལོ་70བཅིངས་འགྲོལ་བཏང་ནས་ལོ་70འགྲོ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། དེ་ནི་ད་དེའི་ནང་ལོགས་ལ་ཡང་གནད་དོན་མང་ཆེ་ཅིག་རྩ་བའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་རྒྱ་ནག་གཞུང་གིས་དེ་སྔའི་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། དེ་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ད་གསལ་ཞིང་གསལ་བ། ང་རང་ཚོ་བོད་མིའི་གི་ལྟ་སྟངས་ཀྱི་ཐོག་ནས་ལོ་རྒྱུས་ཀྱི་དངོས་ཡོད་གནས་བབ་ལ་གཞི་བཞག་ནས་ཨ་ནི་ག་རེ་ཡོད་པ་དེ་གའི་དེ་ཆ་ཚང་བ་ཅིག་དེ་སྔའི་ལན་བརྒྱབ་ཟིན་པ་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་བསྐྱར་ལྡབ་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡང་ཅིག་དེའི་ནང་ལོགས་ལ་ད་གནས་ཚུལ་གསར་པ་འདྲ་བོ་དེ་འདྲ་མེད་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་མང་ཆེ་ཅིག་ང་ཚོ་ད་རང་སོར་འདྲ་བོ་ཅིག་གནས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱབ་ཤ་དཀར་པོའི་ལན་འདེབས་ཀྱི་དཔེ་དེབ་ནང་བོད་དང་བོད་མིའི་གནས་སྟངས་ཕྱོགས་ཡོངས་ནས་ཡར་རྒྱས་གཏོང་རྒྱུའི་ཆེད་དུ་བོད་མིའི་སྒྲིག་འཛུགས་ནས་དགོངས་ཚུལ་ཁག་ཅིག་གནང་ཡོད་པ་དེ་དག་འགྲེལ་བརྗོད་གནང་གསལ། ད་ལྟའི་གི་ད་ལྟ་རྒྱབ་ཤ་དཀར་པོའི་གི་ལན་འདེབས་ནང་ལ་རྩ་བའི་ད་ལྟ་བོད་རྒྱ་དཀའ་རྙོག་འདི་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་ཡོད་དུས་ཙམ་པ་ལ་འདི་ལ་ཐབས་ལམ་དེ་མར་ཅིག་བཏོན་ཡོད་རེད། ཨ་ནི་རྩ་བའི་ད་ལྟ་ཐབས་ལམ་དེ་ད་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ནས་རྩ་འཛིན་བྱེད་དགོས་པ་དེ་རྩ་འཛིན་བྱེད་དགོས་པ་དེ་གའི་གཉིས་སྨན་གྱི་ཐོག་ནས་ཡིན་པ་དང་རེད་བ། འདི་དེ་བོད་གཅིག་པོ་ཁེར་རྐྱང་གི་ཐོག་ནས་ཨ་ནི་ཅིག་ཁེ་ཕན་སྒྲུབ་པའི་ཙམ་མ་ཡིན་པ། རྒྱ་ནག་དང་ཨ་ནི་སྤྱི་ཡོངས་ཀྱི་ཁེ་ཕན་ཡིན་པ་ཅིག་བྱས། ཨ་ནི་གལ་སྲིད་འདི་མ་འགྲུབ་པའི་དབང་དུ་བཏང་ན། ཨ་ནི་བོད་ནང་གི་གནས་ཚུལ་དེ་ཚོ་མར་ཐེར་འདོན་བྱེད་བྱས་རྒྱལ་སྤྱིའི་སྡིངས་ཆའི་ནང་མར་གསལ་བཤད་བྱེད་དགོས་པ་དང་དེ་ཚོ་གི་འགན་དབང་ཚང་མ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡོད་པ་འདི་མར་གསལ་བོ་བྱས་བྱས་ཞུས་ཡོད་རེད་ཅེས་ཞུ་ཡ་ཡིན། ཕྱི་ལོ་2021ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26པ་དེ་བཞིན་སང་ཉིན་སྤྱི་ཟླ་10པའི་ཚེས་པ་1ཉིན་རྒྱ་གར་བྱང་ཕྱོགས་ཀི་ལེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་འཚོགས་ཀྱི་འདུག། དེ་རིང་ང་ཚོས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་སུ་ས་གནས་ས་ཐོག་ནས་སང་ཉིན་ནས་འགོ་འཛུགས་གནང་རྒྱུའི་རྩེད་འགྲན་སྐོར་ལ་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། ཐོག་མ་དེ་ལ་བསྟན་འཛིན་རིན་ཆེན་ལགས་ལ་ཡ་ད་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ད་ལན་སྤྱི་ཡོངས་ཀྱི་ཆ་ནས་ད་རྩེད་འགྲན་གྱི་གྲ་སྒྲིག་དེ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་རྩེད་འགྲན་ནང་ལ་ད་རུ་ཁག་ག་ཚོད་མཉམ་ཞུགས་གནང་གི་ཡོད་རེད་པས། གཙོ་བོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་དེ་ཐེངས་26་པ་དེ་དོན་གྲུབ་གླིང་གཞིས་ཆགས་ལ་ཚོགས་ཡ་བྱས། ཨ་ནི་2020་གི་སྤྱི་ཟླ་5་པ་ནང་ལ་ང་ཚོ་གི་གྲ་སྒྲིག་བྱས་བྱས་ཨ་ནི་འགོ་འཛུགས་གནང་ཡ་བྱས་བྱས་རུ་ཁག་16་ཐོག་མ། ཨ་ནི་16་ཡོད་བྱས་བྱས་ཨ་ནི་ཝུ་ཧན་ནས་ནད་ཡམས་དེ་འཛམ་གླིང་ཡོངས་ལ་ཁྱབ་དུས་རྒྱ་གར་ནང་ལོགས་ལ་ད་2020་གི་སྤྱི་ཟླ་3་པ་ནས་ལོག་ཌའུན་ཕེ་སི་འགོ་བཙུགས་ར། གཙོ་བོ་ང་ཚོ་གི་སྤྱི་ཟླ་5་པ་ལ་གྲ་སྒྲིག་བྱས་ཡོད་རེད། ད་དེ་ཚང་མ་ང་ཚོ་གི་ཕྱིར་འགྱངས་བྱེད་དགོས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། 2021་གི་སྤྱི་ཟླ་5་པ་ལ་ཡང་བསྐྱར་ང་ཚོ་གི་ལོ་གཅིག་ཏག་ཏག་རྗེས་ལ་ང་ཚོ་གི་ཡང་བསྐྱར་འགོ་བཙུགས་ཡས་ཀྱི་གྲ་སྒྲིག་ཞིག་བྱས། ས་གནས་ནས་གྲ་སྒྲིག་ཡོད་པ་བྱས་ཡིན་ནས་ནད་ཡམས་དེ་གཉིས་པ་སླེབས་བྱས་ཡང་བསྐྱར་ང་ཚོ་གི་ཕྱིར་འགྱངས་བྱེད་དགོས་བྱས་བྱས། ད་ད་ལྟ་2021་གི་སྤྱི་ཟླ་10་པ་ལ་གི་ཚེས་1་ནས་ང་ཚོ་གི་གཏན་འབེབས་བྱས་པ་རེད་ཞེས་ད་ད་ལྟ་གྲ་སྒྲིག་བྱེད་ཐུབ་ཡོད་རེད། ཡིན་ནས་ད་ལོ་ང་ཚོ་གི་འདི་ནང་ལོགས་ལ་རུ་ཁག་10་མ་གཏོགས་མེད། རུ་ཁག་དྲུག་དེ་ཁོ་རང་ཚོ་གི་ས་གནས་ཀྱི་གནས་སྟངས་ལྟར་བྱས་བྱས་ནས་འཛུལ་ཞུགས་བྱེད་ཐུབ་ཀྱི་མེད་པ་སོང་ཙང་ཡར་ཕེབས་ཐུབ་ཡོད་མ་རེད། ཡིན་ནས་ང་ཚོ་གི་རུ་ཁག་10་དེ་ནང་ལོགས་ལ་ང་ཚོ་གི་འགྱུར་བ་བཏང་བྱས་ཉི་མ་12་ཀྱི་འགྲན་བསྡུར་དེ་བཙུགས་ཡིན་པ་ང་ཚོ་གི་གྲ་སྒྲིག་བྱས་གནང་ཡོད། ལགས་རེད། རིན་ཆེན་ལགས། ད་ལོ་སྔ་མ་འདྲ་བོ་བྱས་ན་སྤྱི་ཟླ་5་པའི་ནང་ལ་རྩེད་འགྲན་འདི་ཚོགས་ཡག་གི་འཆར་གཞི་བསྒྲིགས་ཡོད་རེད་དེ། ཡིན་ནའི་གཉན་རིམས་འདིའི་རྐྱེན་པས་ཚོགས་ཐུབ་ཡོད་མ་རེད། ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས། ད་ད་ལྟ་ཡིན་ནའི་རྒྱ་གར་ནང་ལ་གནས་སྟངས་དེ་ཙམ་གྱི་ཡར་རྒྱས་འགྲོ་ཡོད་མ་རེད། ནད་ཡམས་འདི་རྦད་མེད་པ་ཆགས་ཡོད་མ་རེད་བ། ད་འདི་འདྲའི་ཅིག་གི་འོག་ལ་རྣམ་པ་ཚོ་གི་རྩེད་འགྲན་འདི་གྲ་སྒྲིག་བྱེད་པའི་སྐབས་ལ་ད་སྔོན་འགོག་གི་ཐབས་ལམ་ག་འདྲའི་འདྲ་བོ་ཞིག་བང་སྒྲིག་ཡོད་པས། རྒྱ་གར་རྒྱལ་ཡོངས་ལ་ལོག་ཌའུན་ཅིག་འགོ་བཙུགས་ཚར། མི་ཚང་མ་ནང་སེམས་ལ་ཞེད་སྣང་ཅིག་ཡོད་རེད། ད་ད་ལྟ་ན་ཚ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་མང་པོ་ཞིག་མཉམ་དུ་བསྡད་ཀྱི་རེད་ལབ་ནས་ད་ཐག་ཆོད་ཚར་བ་ར། གཙོ་བོ་ང་ཚོ་གི་ད་འཚོ་བ་དེ་སྐྱེལ་དགོས་རེད། ཚོགས་པ་ཡིན་ན་ལས་འགུལ་དེ་སྤེལ་གནང་དགོས་རེད། ད་ང་ཚོ་གི་ནོར་མལ་ལའིཕ་ག་འདྲ་འགྲོ་དགོས་ཀྱི་ཡོད་མེད་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་མ་ཟད་ད་ད་ལྟ་གཙོ་བོ་དེ་ང་ཚོ་གི་ད་ལྟ་འགྲན་བསྡུར་དེ་ཆགས་བསྡད་ཡོད་ར། འགྲན་བསྡུར་དེ་ང་ཚོ་ལ་ད་ཕེ་སི་དེ་ང་ཚོ་ད་ལྟ་ཏོག་དབྱིབས་ན་ཚ་དེ་ད་གནས་སྟངས་ཤིག་ནང་ལོགས་ལ་ང་ཚོ་གི་གྲ་སྒྲིག་བྱེད་དུས་ང་ཚོ་གི་ནམ་རྒྱུན་དང་མི་འདྲ་བ། ཁོ་རང་ཚོ་རུ་ཁག་ཁག་རྣམས་ཚུར་ས་གནས་ལ་འབྱོར་བའི་སྐབས་སུ་ནི་ཁོ་རང་ཚོ་རྣམ་པ་གི་ཊེ་སི་ཊི་བྱས་བྱས། RT-PCR ནེ་གེ་ཊིབ་རི་པོར་ཊི་མེད་ན་ནང་ལོགས་ལ་ཕེབས་མ་ཆོག་བྱས། དེ་མ་ཟད་ང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་རྐྱེན་འོག་ལ་ནི་ཁོང་ཚོ་ཁོང་རྣམ་པ་རུ་ཁག་སུ་འདྲ་འདྲ་བོ་ཞིག་གཞིས་ཆགས་ས་གནས་ལ་ཕེབས་དུས་ཡང་བསྐྱར་ཊེ་སི་ཊི་གནང་ཡ་བྱས། ཨ་ནི་ནེ་གེ་ཊིབ་ཡིན་ན་ང་ཚོ་ནི་མར་གློད་ཡ་བྱས། དེ་མ་ཟད་ང་ཚོའི་ཁ་རས་དང་སེ་ནི་ཊའི་ཛར་དེ་ཚོ་རུ་ཁག་ཚང་མ་ལ་མར་བཀྲམ་ཚར་གནང་བ་ཡིན། སྤྱིར་བཏང་ནས་ད་ང་ཚོ་གི་རྩེད་མོ་རྩེ་མཁན་རུ་ཁག་ཚང་མ་ལ་ང་ཚོ་གི་ད་གྲ་སྒྲིག་ཚང་མ་བྱས་ཚར་བ་རེད། ཨ་ནི་གཙོ་བོ་དེ་ད་ལྟ་འགྲན་བསྡུར་སྐབས་སུ་ག་འདྲས་བྱས་ཡིན་མིན་གྲ་སྒྲིག་བྱས་ཡོད་ར། ཕྱི་ནས་ཕེབས་མཁན་ཚང་མ་ང་ཚོ་གི་སྔོན་ནས་ཞུ་བ་ནང་བཞིན་RT-PCR རི་པོར་ཊི་དེ་བསྣམས་ཕེབས་ཡ་བྱས། ཨ་ནི་ད་ལྟ་ང་ཚོ་གི་སློབ་གྲྭའི་གི་སྡིངས་ཆ་ཅིག་ཡོད་རེད། ད་ལྟ་རྩེད་མོ་རྩེ་ས་གི་ཐང་དེ་གི་ས་ཞིག་ལ། ཨ་ནི་དེ་སྒང་དེ་གི་བསྡད་ས་དེ་ང་ཚོ་གི་རྩེད་མོ་རྩེ་མཁན་རང་མ་གཏོགས་གཞན་པ་ཕྱི་ལོགས་ནས་ཕེབས་མཁན་མཉམ་དུ་ང་ཚོ་གི་ཡར་མར་མ་འདྲེས་ཡ་ཆེད་དུ་ན་ཚ་དང་གང་ཅིའི་ཐོག་ནས་གཞིས་ཆགས་ས་གནས་ཁོ་རང་ཚོ་བསྡད་ས་གཅིག་ཡོད་རེད། ཕྱིར་ནས་ཕེབས་མཁན་དེ་ཚོ་བསྡད་ས་གཅིག་ཚང་མ་ལོགས་ཀ། ཨ་ནི་དེ་མ་ཟད་ང་ཚོ་གི་ལྟད་མོ་ལྟ་མཁན་དེ་ནང་ལོགས་ལ་རྒྱང་ཐང་ཅིག་ཡོད་ར། འོན་ཏེ་བཞག་བྱས་ནི་ལྟད་མོ་དེ་འགོ་འཛུགས་གནང་ཡ་བྱས་བྱས། ལགས་རེད། ད་ད་ལྟ་རིན་ཆེན་ལགས་ཀྱིས་གོང་དུ་ནི་རུ་ཁག་10་ཡོད་རེད་གསུངས་སོང་བ། ད་ལན་ནི་རུ་ཁག་10་པོ་འདི་སུ་ག་དུས་རྩེ་གི་རེད། ད་ཨིན་སྐད་ཐོག་ནས་ད་ལྟ་གེམ་ཕིག་སི་ཅར་ཞེས་ཞུ་གི་འདུག་བ། འདི་རྩེད་འགྲན་གྱི་ནི་བང་རིམ་རེའུ་མིག་འདི་གཏན་འབེབས་ག་འདྲས་འདྲ་བོ་ཞིག་གནང་ཡོད་རེད་པས། སྤྱིར་བཏང་ནས་ད་ལྟ་ང་ཚོ་གི་རུ་ཁག་16་ནས་10་ལ་མར་ཕེབས་ཡོད་ར། 10་ནང་ནས་ང་ཚོ་གི་ད་ད་ལོ་ང་ཚོ་གི་འགྱུར་བ་ག་རེ་ཐེབས་འདུག་ལབ་ན་རུ་ཁག་ཚང་མ་ས་ཐག་རིང་པོ་ནས་ཚུར་ཕེབས་ཀྱི་ཡོད་རེད། ཁོང་ཚོ་ལ་ང་ཚོ་གི་ག་རེ་ང་ཚོ་གི་དམིགས་སུ་བཀར་ནས་ད་ལོགས་ཀ་བརྗེ་པོ་ཞིག་བརྒྱབ་པ་ལབ་ན་མཐུན་རྐྱེན་དེ་ང་ཚོ་གི་སྤྲད་ཐུབ་པ་བྱོས་ར། ཨ་ནི་ད་ལོ་ཐེངས་དང་པོ་ད་རུ་ཁག་གཅིག་གིས་ཉུང་མཐའ་ལ་ཐེངས་མ་བཞི་ཞིག་རྩེ་ཡ་ཡོད་རེད། ཊིམ་10་ཡོད་ར། རུ་ཁག་10་དེ་ང་ཚོ་གི་བགོ་བཤའ་དེ་རུ་ཁག་གཉིས་ལ་ད་པུལ་ཨེ་བི་ལབ་ནས་བགོ་བཤའ་བརྒྱབ་ཡོད་ར། འདི་ནང་ལ་ནི་པུལ་གཅིག་ནང་ལ་ཊིམ་ལྔ་བྱས། པུལ་གཅིག་ནང་ལ་ཊིམ་ལྔ་བྱས། ཊིམ་གཅིག་གིས་མི་ནི་མམ་མེ་ཆེས་ང་ཚོ་གི་བཞི་བཞི་རྩེ་ཡ་ཚང་མ་ལ་རག་གི་ཡོད་ར། དེ་མ་ཟད་ད་ཀོ་ཊར་རེ་འགྲོ་ཡ་དེ་རུ་ཁག་པུལ་ཨེ་ནས་པུལ་བི་ནས་ཊིམ་གཅིག་གཅིག་མ་གཏོགས་བུད་ཀྱི་ཡོད་མ་རེད། ཊིམ་རྗེས་དེ་ནེག་སི་ཊི་ལེ་ཝལ་ལ་ཡར་འགྲོ་གི་ཡོད་རེད། ཁོང་རྣམ་པ་ད་ད་ལྟ་གང་ཚ་འགྲོ་རྩིས་རྒྱག་པ་ཡིན་ན་ཉི་མ་12་ནང་ལ་ཁྱོན་བསྡོམས་འགྲན་བསྡུར་མེ་ཆེས་དེ་27་འགྲོ་ཆགས་འགྲོ་གི་འདུག། ལགས་སེ། བསྟན་འཛིན་རིན་ཆེན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ལན་ཏོག་དབྱིབས་གཉན་རིམས་རྐྱེན་པས་མང་ཚོགས་ཀྱི་འགྲུལ་བཞུད་ལ་བཀག་སྡོམ་ཡོད་སྟབས། རྩེད་འགྲན་འདི་བཞིན་མང་ཚོགས་ཁྲོད་དུ་སྙོབ་ཐབས་སུ་འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ཐད་ཀར་རྒྱང་སྲིང་ཞུ་གི་རེད། རྩ་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་དེ་ཐོག་མ་ཕྱི་ལོ་1981་ལོར་བཞུགས་སྒར་རྡ་རམ་ས་ལར་འཚོགས་པ་དང་། ཕྱི་ལོ་2019་ལོར་རྩེད་འགྲན་ཐེངས་25་པ་དེ་རྡ་སྟེང་བོད་ཁྱིམ་དུ་འཚོགས་པའི་སྐབས་སུ་མོན་གྷོ་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཏོག་དབྱིབས་གཉན་རིམས་རྐྱེན་པས་ལོ་སྔ་མར་རྩེད་འགྲན་དེ་འཚོགས་ཐུབ་མེད་པ་རེད། Clement Town དོན་ལྡན་གླིང་གཞིས་ཆགས་སུ་རྩེད་འགྲན་འདི་གོ་སྒྲིག་གནང་བ་འདི་ལོ་ཐེངས་གསུམ་པ་དེ་ཆགས་ཀྱི་འདུག་འདི་མཚམས་ནས་དེ་རིང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་གཟིགས་འབུལ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཟིགས་དགོས་ཚེ་གཤམ་འཁོད་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ།